ཀེག་ག་ཚོད་རེད་ཞུ་རྒྱུ། དེ་རིང་མོ་བར་ཐི་ཌེ། Sweet 16. ཨ་མ་16་རེད། 15་ཡིན་པ། ཅ་མི་དེ་ཚོ་ཨ་18་རེད་འདུག་ད་ཧ་ལ་ད། བར་ཐི་ཌེ་མི་ཆེན་པོ་དེ་རེད་འདུག་འོ་འདི་ད་ལས་སོ་སོ་ཆེན་པོར་འདུག་ཁྱེད་དེ་ལས་ལེན་བར་ཐི་ཌེ་ཁྱེད། བ་ཡིན་ཁྱོད་སི་པི་ཀར་ཁྱེར་ལེ་མེད། Happy birthday to you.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  ག་ཅི་ཤེས་ཧ་ཅི་རིག་ཤི་ཀ། ཅིག་ཞུ་མི་འདུག Happy birthday. མེ་དེ་དེ་མགྱོགས་པོ་སེ་སོ་དོ་ཁྱེད། ཨ་མ་ལ་ཏེ། ཕུལ་བས། ཏོ་ཕུལ་ཁོང་དུ། ནམ་ཡོད་ད་ཨར་ཕུལ། ཨ་མ་ལ་ཏེ་ཨ་མ་ལ་ཏེ། ཨ་ཙི་ཁྱོད་ཤེས་སོང་མི་འདུག་ད་མ་ད་མ་ལོ་བ་ཡིན། ཀེག་མེད་ཨ་ཟི་མོ། Happy birthday. ང་ཧ་མ་ཁ་ཏ་མེད་ཀྱི་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ལྟ་ང་ཚོ་ག་ལ་ཡིན་རེད། ཞོགས་པ་ཆུ་ཚོད་6་དང་6་7་པ་ཟིན་འགྲོ་འདུག་ར། ཨ་ནི་ང་ཚོ་ད་འདི་མ་ཆུ་ཚོད་8་པ་ལ་ཐོན་ཡ་གི་དེ་བྱེད་དུས་ར། དེ་མ་ནི་ང་ཚོ་ད་ག་ལ་འགྲོ་ཡ་ར། མ་ན་ལི་འགྲོ། མ་ན་ལི་སའིཌ་ལ་འགྲོ་ཡ་རེད་ར། ཨ་ནི་དེ་མ་ནི་ག་ལ་འགྲོ་ག་ལ་ད་དེ་རིང་ཚེས་གཅིག་དེ་ཨ་ནི་སང་ཉིན་ག་ཤ་ཕག་པ་དང་ག་ཤ་ཕག་མོ་འགྲོ་ཡ་རེད་ར། ཨ་ནི་ཡ་ཡ་ཏོན་ཏོན་བྱེད་དགོས་ཚང་མ་ལ། ང་ཚོ་ད་ད་ལྟ་དུས་ཚོད་རྒྱག་ཚར་བ་འགྲོ་རེད། ད་ཏིས་ཏིས་ཅ་ལག་བླུག་ཡ་ལྷག་རེད་ར། ཨ་ནི་དེ་ད་ད་ལ་ཆ་ག་ཕྱི་ལོ་སྟོན་ཚར་ཡིན་པ། འོ་འགྲོ་ཅིག་རེད། ངས་ད་ལོ་ཕ་ཡི་ཕ་ཆ་རུམ་སྟོན་འོང་སོ་མོ་རུམ་དང་པོ་སྟོན་མེད་ཡང་ཞེ་ར་སྟོན་མེད་བསམ་སོང་ད་བྱེད་དེ། རུ་སྟོན་ང་ལས་རུ། རུམ་འདི་ཚོའི་སར་བསྡད་ན་ཡང་མཚོ་གི་བིའུ་འགྲམ་གོ་ར་དེ་ཡག་པོ་དང་། མཚོ་བྱེ་ག་ར་ཡོད་རྒྱུ། ཡང་གུ་རུ་ཀུ་ཏ་བྱེ་ཡ་མི་འདུག་ར་དེ་ལ། མཚོ་བྱེ་ཡ་དང་། གུ་རུ་ཀུ་དེ་ནི་ཕར་འགྲོ་གི་འདུག་ཨོ། ག་ས་ལ་མང་ད་ད། མ་ལ་ཟེར་མ་ཟེར་དེ། ཁོང་ཚོ་དེ་སྐྱེ་མི་ཁོང་ཚོ་རུམ། ཁམས་གཙང་མ་ཁོང་ཚོ་རུམ། ད་དེ་ཚོ་སའི་དེ་ན་རུམ་ཡག་ག་འདུག་དེ་ཕ་ཚོ་སའི་དེ། ང་ཚོ་དེ་བྷི་རེག་ཕ་སི་ནང་ལ་ཟ་དེར་དེ། ཀ་ཀུ་ཉོ་བ་འགྲོ་ས། པ་རང་འདྲ། པ་རང་འདྲ་ཞིམ་པོ་དང་སྣུམ་མེད་རྒྱུ་ནག་པོ་དང་། ད་ང་ཚོ་ཀ་ལད་ལ་སོ། བརྙན་ཐུང་རྒྱག་དང་དྲན་པ་རུ་ཅི། ད་ང་ཚོ་ཀ་ལད་ལ་སོ་ད་ཁ་ལག་ཟ་འགྲོ་དེ། ད་ང་ཚོ་རུམ་དེ་ཀ་ལད་ཀྱི་འགྲམ་ཁོ་རང་ལ་ཡིན་པ། ད་ང་ཚོ་ཁ་ལག་ཟ་འགྲོ་དེ། ཁ་ལག་ལ་སོ་ཁ་ལག་ཟ་ཁ་ལག་ཟ་ནས། ཚང་མ་ལ་སྔ་དྲོ་བདེ་ལེགས། ཨ་མ་སྐད་སྐྱིད་པ་ལ་ལྟ་ད། དེ་ཆུ་རྒྱུག་ཆུ་སྐད་ཞིག་ཏོ། པིས་ཞིག་དེ་ལ་ཡོ། ཨ་ནི་ད་རིང་ང་ཚོ་ག་ཤ་ཕག་པ་འགྲོ་ཡ་རེད་ར། ག་ཤ་ཕག་པ་ག་ཤ་ཕག་མོ་བྱས་ར། ཨ་མགོ་ད་ཕར་བསྡད་ཡ་གི་འཆར་གཞི་རོ་ཡོད་རེད་ཡོ། ཨ་ནི་སང་ཉིན་མ་སླེབས་དུས་སྒྲོལ་མ་རང་བྱུང་བྱས་ལས་རེད། ཨ་ནི་ད་ལྟ་ཡང་ང་ཚོ་དང་པོ་རུམ་གཞན་པ་ལ་བསྡད་ཡིན་པ། འོན་ཏེ་རུམ་ཏིས་ཅིག་རྒྱ་གར་ཅིག་རེད་དོ། ཡག་པོ་མི་འདུག་ང་ཚོ་འདི་ལ་རི་ནམ་ག་རེ་འདུག་རི་ནམ་ཧའུ་སི་ལ་ཞིག་ད་ང་ཚོ་འདི་ལ་ཤིཕ་ཕྱིན་ཡོད། དང་པོ་མཚན་གཅིག་ཕར་བསྡད་ཚར་ར། ད་ང་ཚོ་འོན་ཏེ་ཕར་བསྡད་ར། ཞོགས་པ་ཅ་ལག་པ་ར་བསྡད་སྐྱེ་ཡིན་པ། ད་ཆུ་ཚོད་6་པ་ལ་ང་ཚོ་ད་མར་ཐོན་འགྲོ་ཡ་གི་འདི་བྱེད་དགོས་རེད་ཡ། ང་ཚོ་ད་ལྟ་དེར་བསྡད་ཡོད་རེད་ད། ད་དེ་སྤོས་བསྡད་ཡོད་རེད་ད། ཅ་ལག་ཚང་མ་སྤོས་ཚར་ད། ང་དེ་ཁ་ལ་ཨ་ཅོ་དང་འདི་ལྷག་དང་བཀྱག་ནས་འདི་ང་ལ་ལ་ཌུ་ཁ་སང་ལ་ཌུ་ཟ་ས། ཌྲའི་ཕུ་རུཊ་ལ་ཌུ་འོ་འདི་ལྷག་ཤག་ཨ་འདི་ཞག་ཞང་ཁྲོ་ལ་ཌུ་དང་ཡ་འོ་འདི་ལ་ང་འདི་ཡིན་པ་ང་ཡིན། འགྲོ་རྒྱུ་རེད། འདི་ལ་རུམ་ཊུར་ཆུང་ཆུང་ཞིག་བྱེད་ཆོག་ལ། ང་ཚོ་རུམ་ལྔ་ལ་ཡོད་རེད་ཡ། རུམ་གཅིག་འདིར་ད་དེ་ཚོ་ཚང་མ་འདི་མིན་ཕ་ལ་ཡོད་ང་ལག་པ་ཡོད་ར། རུམ་གཉིས་པ་དེ་ཚོ་སའི་རེད་ར། རུམ་གསུམ་དེ་སྒང་ལ་གཉིས་ཡོད། དེ་ཡ་རེད་དེ་སྟོན་ར། དེ་ཡང་འདིར་ད། ཀི་ཅན་དང་བལ་ཀོ་ནི་མེད་རྒྱུ་རེད་ཤག་ད་དེ་ཚོ་སའི་ད་རུམ་དེ་སའི་ད་དེ་སའི་རེད་ན། ཀི་ཅན་དང་བལ་ཀོ་ནི་དེ་ཡ། དེ་ཨེ་ཤེད་དེ་མི་རིས་ད་ཤ་ཤ། རུམ་མེད་རེད་ད། རུམ་ཡག་པོ་འདུག་གུ་ཡངས་པོ་འདུག་ད་ཕ་ཡི་འདི་ད་རུམ་མ་རུ་བི་རུ་བཟོས་བཟོས་ཉོ་བའི་རུ་རེད། རུམ་དེ་གུ་ཡངས་པོ་འདུག་ང་ཚོ་ས་དེ་ལས་སྒང་ལས་དོ་ལོ་པུ་ར་སྐམ་ཕྱིན་པ། སང་ཚོ་ཡོམ་སུ་དེ་ཆོག་ཡག་པོ་འདུག་རུམ་ལ་སྒོར་མོ་600་རོ་ཞིག་ལ་སུ་ཡ། ད་དེ་ལ་བསྡད་རྒྱུ་འདི་ལ་ང་ཚོ་སྒོར་མོ་600་རང་སྤྲོད་དགོས་རེད་ཡ། ནི། ག་ལེ་རེད། སྒོར་མོ་600་པེ་ཤ་སྤྲད་ལ་ད་ཡག་པོ་འགྲོ་དེ། གཙང་མ་རོ་རེད་ད་ཡ། ཕ་ཡི་དེ་དྲི་མ་ཡོད་བཙོག་པ་དང་དེ། དེ་ལ་ཤིབ་བྱེད་ང་ཚོ་དེ་ནང་ལ་སྤྲུལ་ལ་སྤྲུལ་ལང་ལེན་པ། ད་ང་ཚོ་སླེབས་སོང་། དེ་ཁ་ཡི་ནང་མོ་ཁ་ལ་ས་ག་རེད་ད། ཞོགས་ཇ་ཟ་ག་ས་ཆ་དེ་མིང་དེ་རེད། ས་ཆ་མིང་ག་རེད། རི་གུ་ཆུ་ལུང་། རི་གུ་ཆུ་ལུང་། ཚུ་མ་ཚུ་མ་ལ་མ་ཤ་འོ་སི། རི་གུ་ཆུ་ལུང་ཚུ་མ་ལ་ཡིན་དུ། ངས་ག་ལ་ངས་ལ་ཡིན་མ་ལ་ངས་མི་འདུག་ད་ད། ང་ཚོ་ཌྲའི་ཝར་གསུམ། ང་ཚོ་ཁ་ལག་ཟ་ཟ་ཡིན་ལ་པད་མ་འདྲ་པ་པ་ར་ཊ་ཞིམ་པོ་འདུག་དེ་ལ་པ་ར་ཊ་མེ་གི་ཞིམ་པོ་འདུག་ད་ཁོ་ཡ་ཀ་རེད། མུ་ཅི། ཝེ། ཝེ། ཐབ་ཀྱི་རེད། ཁོ་ཉོ་རྒྱུ་རོ་ཅིག་དྲ་ལང་པུ་ར། དམག་མི་དྲ་ཡོད་རུ་ད། འདི་བ་དམག་མི་དེ་དེ་ད་ཀྲང་ཙི་ད། ཅོ་པ་ད་ང་ཚོ་ཞེས་པ་རེད་རུ། ད་ང་ཚོ་ཁ་ཤ་པ་ཀོ་ལེ་ས་དེ་ཚིག་རྒྱུ་ལན། ཏང་སྐྱོམ་ཆེ་དེ་ཤི། ཁ་ཤ་པ་ཀོ་ལེ་སོ་ང་ཚོ། ཚིག་རོ་དེ་མ་དེ། དང་པོ་དྲ་ཤ། ཁ་ཚུབ་ལ་ཁ་ཐ། ཁོ་མ་ནི་རང་གི་ནས་ཆེ། Oh, sorry. क्या बात है। ए बाबा। ཨུ་ཐུ་ཆེ་ཨུ་ཐུ་ཨུ་ཐུ། ལེ་སེ་ཨུ་ཐུ་ཆེ། ཨུ་ཐུ་ཆེ་ཨུ་ཐུ། ཨུ་ཐུ་ཆེ་ཨུ་ཐུ་ཆེ་ཨུ་ཐུ། Very good. ཤོ་ཨུ་ཐུ་ཤོ་ཨུ་ཐུ། དེ་དེ་དེ་ཤོ། དེ་དེ་སེ། कोटि कोटि प्रणाम शंभो, कोटि नमन दिगंबरा, कोटि नमन दिगंबरा। མ་དེ་མ་དེ། आशुतोष शशांक शेखर चंद्रमौलि। མ་རང་ས་ནས་ཁོ་རྫིག་དེ། ཁོ་གཅིག་ན་འགྲོ་དེ་མིན། ཁོ་སྒྲོལ་མི་ལ་ཡོད་ཟེར་མ། ཁོ་དེ་གཅིག་མཐོང་སོང་དེ་རྩེད་མོ་རྩེ། ཁོ་རང་ངོ་ར་མཐོང་སོང་ངས་ལྟོས་མེད། ལག་པ་དེ། ན་ཁོ་གོ་མ་འགྲུག་དེ་དེ་སྒུག་དེ་ལྟ་བ་མ་དེ་སུ་བྱ་ད། ཁ་ཆེ་དེ་ལྟ་ཁོ། གོ་མ་འགྲོ་ན་ཁོ་ཡོད་མ་ད་ཚོ་འོང་དེ་མ་རེད། འགྲོ་སྟེ་ཡང་འདི་མ་འགྲོ། ཟེ་ཟེ། ཟེ་ཟེ། མ་འགྲོ་མ་འགྲོ། दूधसागर पुल ले जियो, འོ་མ་མཚོ་རེད་ས་འདི་ཡ། འོ་མ་མཚོ་ཚར་སོང་། ད་ང་ཚོ་གར་ཞ་ཕག་མོ་འགྲོ་ཡ་རེད། ཕག་པ། ས་ལེ་ཁོ་ངུ་ཁོ་ལ། ཉིན་མོ་ཁ་ལ་ང་ཚོ་སྒྲོལ་མ་ཨ་ན་ག་ལེ་ར་མ་གར་ཞ་ཕག་མོ་གར་ཞ་ཕག་མོ་ལ་བསྡད་ཡོད། ད་ང་ཚོ་ག་རེ་ག་རེ་ས་ཆ་མིན། ག་རེ། གར་ཞ་ཕག་མོ་ད་དྲན་པ་ཅིག་གོང་ད། ང་ཚོ་ས་དེ་གར་ཞ་ཕག་པ་ཅིག་ཨ་འདི་རུམ་ལེ་ཡིན་པ། དེ་ལ་རུམ་ལེ་ཡིན་ད། ཨ་ནི་ད་ད་ང་ཚོ་གར་ཞ་ཕག་མོ་ཅིག་འགྲོ། དེ་འགྲམ་ལ་འདུག་ད། ཤོ་མོ་རང་ལ་ཡིན་པ། ཨ་བུ། དེ་དུ་བའོ་ནེག་ཏི་སེ་ཀེབ། सात लोग हैं सुंदरी पे। अच्छा, अच्छा, सात लोग। सात लोग हो गए। ཊའི་གར་ནི་ཧོང་ཀ། ये उंगली लगाना सात। མི་བདུན་གྱི་རོ་མཛུབ་དེ་འདི་ཇུན་ད་བཀྱག་ཐུབ་ས། नहीं, ये होता है, उठता है। उठता है सर। ཤོ། མི་བདུན་རོ་མཛུབ་དེ་བཀྱག་ཐུབ་རེད་ས་ཤོ་མི་བདུན་ཤོ། ཤོ། ཤོ། ཆེ། चलो। ཅོ་ཅོ་ཅོ། ངས་སུ་མི་བུ་ཤོ། འདི་ཆུ་ཆུ་འགྲོ་ར། ཡོང་མ་ཟད། ང་ཚོ་སྡིག་ཅན་རེད་ཤག་མི་12་एक एक उंगली ཡིན་ཟེར་ར། ང་ཤོང་ས་མ་རེད་ཟེར་གྱི་བ། འགྲོ་དེ་ནས་ཨ་འགྲོ། ཨ་མ་འགྲོ་མ། ལྟོ་ཁོ་དེ་མ་འགྲོ་མེད་ལ་རེད་ད། རྒྱབ་ཆོག་མ་ལ། ད་ང་ཚོ་འདི་ཡ། ག་ཤ་ཕག་མོ་ལ་ང་ཚོ་མཚན་གཅིག་བསྡད་ཕྱིར་འོང་དེ། དེ་མ་འདི་ཨ་སྐྱེ་མེམ་འགྲོ་དེ། ང་ཚོ་ག་ཤ་ཕག་པ་རྗེས་བྱས་ལས་ཡིན་ཁ་ལག་ཟ་ཨ་འདི་རེས་བྱས། ག་ཤ་ཕག་མོ་རྗེས། ད་ང་ཚོ་འདི་ད་ག་ཤ་ཕག་མོ་དེ་སྐོར་ར་རྒྱག་དེ་ཡ། ཡང་དེ་གཞིས་ཆགས་ཆུང་ཆུང་ཅིག་ཡིན་སར་ག་ད་མི་འདུག་དམིགས་བསལ་ཟེར་བ། ད་ག་ཅིག་སྐོར་ར་རྒྱག་དེ་ཡོད། ཨ་ནི་ཡོད་ཚིག་གི་དོན་འདི་ད་ང་ད་ཚིག་ས་སྐོར་ར། འོན་ཏེ་ཡང་ཞྭ་མོ་གྱོན་འགྲོ་དེ། ང་ཕ་མ་ཡང་ཡར་འགྲོ་ས་ས། འོན་ཏེ་ཨིན་མི་ཉོ་འགྲོ་ཡིན་པ་འོན་ཏེ་དེ་སྐོར་ས། ཧེ་སྟིག་དེ། འདི་སང་རེད་ས་ཁྱེམ་པ་སང་རོ་རེད། ནང་ནས་སྐོར་དྲི་མ་འདི་ཞིག་དང་། དྲི་མ་ཞིམ་པ་ལ། ཨ་མ་འདི་དེ་ལ་ང་ཚོ་སྤོ། མཉམ་ལེན་དང་མཉམ་ལེན་མཉམ་ལེན། ག་ཚོད་ཀོ་ཀོ་རེད། ག་ཚོད་ཀོ་ཀོ་རེད་ལེ། ང་ཚོ་ད་རིང་རང་བཙན་པད་མ་པད་མ་འདྲ་པ་ལ་དགའ་ཡོད་ད་མ་ལོ་དེ་གནམ་གཤིས་དཔེ་ཚོ་ཆ་བ་སྐྱེས་འདུག་ང་ཚོ་མ་ཁ་ལག་ཟ་ཚེ་བུ་ཨ་མ་ལགས་ལ་ཞིང་ཅེ། བུ་ཨ་མ་ག་འདྲས་འདུག་ཚོ་བ། བུ་ཡོད་ན་དཀའ་ལས་དེ། ལ་ད་ལེན་དེ་ད། ཨ་འདྲ་རེད། ཨ་ཁྱི་མ་ལེ་ཁྱི་མ་ལེ། ནང་ལ་ཤ། ཨ་མ་མ་དྲན་འདི་བུ་དང་འདི། ད་ང་ཚོ་སི་སུ་སླེབས་ས། སི་སུ་ཝ་ཊར་ཕོལ་མདུན་ལ་སང་གོ་དེར་ཁྱེད་ནི་ཤི། མ་ཤོག་སྡོད་ཤོག་འདིར་མང་མི་འདུག་ཡ། ཆར་པ་རྒྱག་གི་འདུག་ནི་གང་ནི་ཀོ་ཡར་འདུག་ཆར་པ་རྒྱག་ནང་ཚོ་ཀོ་ཡར་རམ། ཨ་མ། རི་ནང་དུ་མཐོང་མཐོང་སྟེ་ས་རླངས་པ་དེ་བཏང་ཚོ། སྒྲོལ་མ་རང་བྱུང་ལས། སྒྲོལ་མ་རང་བྱུང་དེ་ལ་ཡོད་རེད་ས། ཨ་མ་ད་ད་འོང་ད་གང་ཀྱང་ཡིན་སར། ག་འདྲ་སྙིང་རྗེ་མོ་འདུག་So beautiful. Bye bye. This is Sisha. ད་ཁོ་རུ་ད་ད། བའི་ཡང་ནི་རུ་ད་ཁོ། ད་ངས་ཁོ་ཞིག་བི་ཌིའོ་སྙིང་རྗེ་ཞིག་གི་ཨ་བུ་ཞིག་དེ། པར་དེ་པར་དེ། ཨ་ཅི། ཡག་ཐོབ་མི་འདུག་དེ་ན། འགྲོ་ད། ཨུ་ཐུ་ཆུ་ཨུ་ཐུ་ཨུ་ཐུ་ཆུ་ཨུ་ཐུ་ཨུ་ཐུ་ཆུ་ཨུ་ཐུ་ཆུ་ཨུ་ཐུ་ཡ་ཤོ་ཡ་ཤོ་ཨུ་ཐུ་ཆུ་ཨུ་ཐུ་ཨུ་ཐུ་དེ་ཤོ། ཏུ་ཤོ་ཏུ་ཤོ། ཏུ་ཆུ་ཡ་ཤོ་ཚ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 ། གཅིག་པོ་གཅིག་གཅིག་པོ་ཚེ་དེ་ཤོ། གཅིག་པོ་ཚེ་དེ་ཤོ། པི་ཤ་འགྲོ་ཏུ་ད་པི་ཤ་ཅན་དུ་ཀྱི་བྱ་ངན་ཀྱི་ཡོང་ད་ཡ། ཨུ་ཐུ་ཆུ་ཨུ་ཐུ་ཆུ། ཆུ་ར་ནམ། དེ་ལ་རང་སྒྲོལ་མ་རང་བྱུང་ལ་ཆུ་ར་བཙོང་གོ་ཆུ་ར་ཨན་ཌར་ཕེ་རེཤ་ཡག་པོ་འདུག་ཡག་པོ་དཔེ་འདུག་ཀི་ལོ་ལ་250། आलू खुद बनाते हैं ना? ང་ཚོ་ཚང་སོ་སོ་རང་བཟོས་འདུག आप लोग को पहले यहाँ दुकान था ना? ད་ད་ལྟ་ར་སྒྲོལ་མ་རང་བྱུང་འདི་ཁང་པ་འདི་ན་བཞག་ཤག་ར། འདི་སྔོན་མ་ཉི་མ་མི་གཅིག་བི་ཌིའོ་ནང་མཐོང་མཐོང་ཟེར་ཁང་པ་ནང་བཞག་འདུག་ལབ་ནས་ཡ། ག་ཅི་ལབ་ན་དངོས་གནས་སྒྲོལ་མ་རང་བྱུང་འདི་ལ་འདི་བྱེད་ཀྱི་འདུག་ད་ད་ལྟ་འདི་ཁང་པ་འདི་བཟོ་བཅོས་རྒྱག་གི་འདུག་འདི་ཁང་པ་འདི་ལ། ད་ལྟ་འདི་ཁང་པ་བཟོ་བཅོས་རྒྱག་དེ་ཞོག་འདི་གི་ད་ལྟ་འདི་གི་ཨོ་པོ་སིཊ་ཁོ་རང་ལ་བཞག་སྒྲོལ་མ་རང་བྱུང་ཡ། མང་ཆེ་ད་ཧ་གོ་གི་ཧ་མ་གོ་ངེས་འགྲོ་ཡིན་ན་ཡ། མཇལ་ཁ་སླེབས་ན་ནི་སྒྲོལ་མ་རང་བྱུང་གི་ཁང་པ་འདི་ཁ་ལར་སྔོན་པོ་འགྲོ་ད་འདི་ཁོ་རང་གི་འོ་འདི་ལ་འདུག་ཨ་ནི་ད་ཨ་མ་གནམ་གཤིས་ད་ཧེན་འདྲ་སྐྱིད་པོ་རེད་ཤག་སྨྱོན་པ་རེད་ཤག་ལེ། ད་ང་ཚོ་ཨ་ཊལ་ཊ་ནལ་ལ་པར་རྒྱག་ལན་ཏིས་ཀ་ཡིན་པ། སྐད་གྲགས་ཆེན་པོ་ཨ་མ་ང་ཚོ་དེ་སྐུ་དེར་ད་ང་ཚོ་པར་རྒྱག་རེད། ཨ་མ་མི་ད་ཤི་ཨ་མ་རི་བོང་སྙིང་རྗེ། རི་བོང་རི་བོང་། མགྱོགས་པོ་ཤོག་ལ་ད་འགྲོ་ད། རྒྱག་ཚར་འདུག་ག་ད་འགྲོ་སོང་། ཨ་ཅེ་ག་ཅིག་གི། ང་ཚོ་ཁ་ལག་ཟ་དེར་ད། ཅེ་དཱལ་ཕ་ལེ། ཕ་ལེ་ཁ་པིན་ཏེ། ཞིམ་ཚོགས་ཤིག་ཏེ། སོ་ཡ་བིན། ཕ་ལེ་ཚིག་སྐྱོ་ཤིག་ཏེ། ཕ་ལེ་ཏེ། དཱལ། སབ་ཇི། བསང་ཁྲི་མེད་ས། བསང་སྐམ་ཤར་ད་བསང་དུད་དུད་ས། མཉམ་བཀྲམ་ཤག་རྡོ་པོ་རེ་ཡ་དུ་ཞིག་བསང་དུད་དུད་ཤག་ལེ།